རྣམ་པ་ལྷན་རྒྱས། ངས་ལ་བརྙན་ཐུང་དེ་གཅིག་གཟིགས། ཨོ། ཨི། ཨེ་འོ། 这是一幅三龙河水龙交汇的。 ད་ག་རང་རེད། དོན་དག་བྱུང་ཚར་བ་རེད། དོན་དག་བྱུང་བའི་དུས་ཚོད་སྤྱི་ལོ་2025ལོའི་ཟླ་བ་9པའི་ཚེས་པ་19ལ་བྱུང་བ་རེད། ས་གནས་བོད་རང་སྐྱོང་ལྗོངས་གཞིས་ཀ་རྩེ་ས་ཆ་རྒྱལ་རྩེ་རྫོང་གི་མངའ་ཁོངས་ཀྱི་རི་བོ་ཧི་མ་ལ་ཡའི་འདབས་རོལ་དུ་བྱུང་བ་རེད། དོན་དག་བཟོ་མཁན་སུ་རེད་ཟེར་ན། རྒྱ་རིགས་སྒྱུ་རྩལ་པ་སྐད་གྲགས་ཀྱི་ཚའེ་གོ་ཆང་ཟེར་ཡ་དང་ད་དུང་ཧྲི་ཚུའུ་ཉའོ་ཟེར་གི་མི་འདུག་གས། དེ་འདྲས་ཀྱི་ཚོགས་པའི་མཉམ་འབྲེལ་གྱི་ཐོག་ནས་ཁོང་ཚོས་བཟོས་པའི་མཚོན་རྟགས་བཤམས་སྟོན་བྱས་པ་རེད། ཁོང་ཚོས་རང་བྱུང་ཁམས་ལ་བརྩི་བཀུར་ཡིན། མ་ཚད་ཁོར་ཡུག་ལ་གནོད་པ་མེད་པའི་རྒྱུ་ཆ་བེད་སྤྱོད་བཏང་ཡོད་ཟེར་གི་འདུག་ཡིན་ན་ལས་དེ་གས་དེ་ལ་ཚན་རིག་ཞིབ་འཇུག་གི་བདེན་དཔང་མེད་ན་སུ་ཡིད་ཆེས་ཀྱི་རེད། ད་དུང་ཁོང་ཚོས་ཁ་སང་གསལ་བཤད་བྱས་ཤག་དགོངས་པ་མ་ཚོམ་ལབ་ཤག་དགོངས་དག་ཟེར་བ་ཙམ་གྱིས་རང་བྱུང་ཁམས་ལ་གཏོར་བརླག་བཏང་ཚར་བ་རེད། སྐྱེ་ཁམས་ཁོར་ཡུག་ལ་གནོད་པ་བཟོ་ཚར་བ་རེད། རིག་ས་ནས་མི་དང་། སྲོག་ཆགས་འདྲ་མིན་སྣ་ཚོགས་ཀྱི་ཐུན་མོང་གི་ཁྱིམ་གཞིས་ལ་གནོད་པ་བཟོས་ཚར་བ་རེད། གཏོར་བརླག་བཏང་ཚར་བ་རེད། རེད་མ་རེད། མི་རིག་ས་ནས་ལྷ་དང་། ཡུལ་ལྷ་གཞི་བདག་ལ་ཕོག་ཐུག་བཏང་ཚར་ཡོད་ཀྱི་རེད། དགོངས་པ་མ་ཚོམ་ཟེར་བ་ཙམ་གྱིས་ཡོང་གི་མ་རེད། རེད་པ། སྲིད་གཞུང་གིས་ད་ལྟའི་དོན་དག་དེའི་ཐོག་ལ་བརྟག་དཔྱད་བཟོ་བཞིན་པའི་སྒང་ཡིན་ཟེར་ནས་བཤད་ཤག་འདི་འདི་འདྲའི་དོན་དག་ཆེན་པོ་ལ་བརྩི་དགོས་ཡག་གི་གནད་འགག་ཡོད་བསྡད་པ་རེད། ག་རེ་རེད་ཟེར་ཞུས་པ་ཡིན་ན། མཚོན་རྟགས་ཟེར་བ་འདི་མ་གཞི་ནས་ཤིན་ཏུ་ནས་ཀྱང་ཉེན་ཁ་ཅན་ཞིག་རེད། མཚོན་རྟགས་གནོད་པ་ཆེན་པོ་རེད་ཟེར་དུས། མཚོན་རྟགས་བཟོ་བའི་རྒྱུ་ཆས་ཀྱི་ནང་ལོགས་ལ། ལྕགས་ཀྱི་ཚྭ་དང་། ཧ་ཡང་གི་ཚྭ་དང་། ལ་སོགས་པའི་ལྕགས་རིགས་ཀྱི་རྫས་མང་པོ་ཞེ་དྲག་ཅིག་འདྲེས་ཏེ་ཡོད་པ་རེད། མ་ཚད་མཚོན་རྟགས་བཟོ་ཡག་གི་ནང་ལོགས་ལ་ལྕགས་རིགས་ཀྱི་སྙིགས་རྫས་ཡང་མང་པོ་ཅིག་ལྕགས་སྙིགས་དང་ཧ་ཡང་གི་སྙིགས་རོ་ལ་སོགས་པ་དེ་འདྲའི་སྙིགས་རོ་ཡང་མང་པོ་ཡོད་རེད་ཟེར་ཡོད་རེད། དེ་གས་དེ་མཁའ་དབུགས་ཀྱི་ནང་དུ་འགྲོ་ནས་མི་གི་མཁའ་དབུགས་རྔུབ་ཡོང་དུས། ཨ་ནི་སྣ་ཁུང་དང་ཁ་ནང་བརྒྱུད་བྱས། གློ་བའི་ནང་ལ་བསགས་ན་གློ་བ་ལ་སྐྲན་ནད་ལ་སོགས་པ་ན་ཚ་ཆགས་ཀྱི་རེད། སྤུ་གུ་ཆུང་ཆུང་ཚོ་གིས་དེ་འདྲའི་མཁའ་དབུགས་རྔུབ་བསྡད་པ་ཡིན་ན། སྤུ་གུ་གི་དྲན་པ་དང་ཀླད་པ་ཚད་ལྡན་ཐོག་ནས་ཡར་རྒྱས་མི་འགྲོ་བ་ལ་གནོད་ཀྱི་རེད། དབང་རྩ་མ་ལག་ལ་གནོད་ཀྱི་རེད། མ་ཚད་པ་འདི་འདྲས་ཀྱི་གྲས་དེ་ཁ་ནང་ནས་བརྒྱུད་བྱས་ང་ཚོའི་གི་ཕོ་བ་དང་མཆིན་པ་ལ་སོགས་པ་འཇུ་བྱེད་མ་ལག་ལ་ཡང་ནད་སྐྱེ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ཚབས་ཆེ་ན་ཐད་ཀར་ཨ་ནི་དུག་ཆགས་ཡག་གི་ཉེན་ཁ་ཡོད་རེད། ད་དུང་མཚོན་རྟགས་ཀྱི་རྒྱུ་ཆའི་ནང་ལོགས་ལ། ཟས་སྐྱུར་སྤོས་ཟེར་ཡག་འདྲ་བོ་དང་། ཨ་ནི་འདི་འདྲས་ཀྱི་ཟས་སྐྱུར་གྱི་རིགས་རྒྱུ་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་དེ་ཁོ་རང་ཐད་ཀར་བྱས་ན་དུག་མ་རེད་དེ། མཚོན་རྟགས་ཤུགས་ཆེན་པོ་འགེལ་ཡོང་དུས་སྐབས་སུ་ཨ་ནི་ཁོ་མཁའ་དབུགས་ཆེན་མོ་ནང་ཕར་འདྲེས་ཡོང་དུས་དུག་ལ་འགྱུར་འགྲོ་གི་རེད། དེ་འདྲ་ལ་བརྟེན་ནས་དེ་དུག་ལྡན་གྱི་མཁའ་དབུགས་དེ། དུད་འགྲོ་གི་རྔུབ་ན་འདྲ། མི་གི་རྔུབ་ན་འདྲ་གནོད་ཀྱི་ཡོད་པ་མ་ཚད་པར་གྱི་རང་བྱུང་ཁམས་ཀྱི་རྩི་ཤིང་མེ་ཏོག་ཆ་ཚང་གནོད་ཀྱི་རེད། དུག་ལྡན་གྱི་མཁའ་དབུགས་དེ་འདྲས་ཀྱི་འོག་ནས་ཆར་པ་བཏང་པ་ཡིན་ན། དེ་གི་ཆར་པ་དེ་གིས་གནོད་ཀྱི་རེད། ཐ་ན་ཞིང་ཁ་དང་དེ་ཚོ་ལ་ཡང་གནོད་པ་ཆགས་ཀྱི་རེད། བཙོག་པ་ཆགས་ཀྱི་རེད། མ་ཚད་པའི་གི་མཁའ་དབུགས་ཀྱི་ནང་ལོགས་ལ་མཚོན་རྟགས་ཀྱི་གད་སྙིགས་དང་སྙིགས་རོ་དེ་ཚོ་འགྲོ་ཚར་དུས་ཨ་ནི་དེ་ཆུ་ནང་ལ་འབབ་ཀྱི་རེད། ཆུ་ནང་བབས་པ་ཡིན་ན་ཆུ་གནས་ཀྱི་ཉ་སྲམ་ལ་སོགས་པའི་གི་གཟུགས་པོ་ལ་ཡང་གནོད་པ་ཆགས་ཀྱི་རེད། དེ་ནས་ག་རེ་ཆགས་ཀྱི་རེད་ཟེར་ན། མདོ་དབུས་མཐོ་སྒང་གི་སྐྱེ་དངོས་མ་ལག་དོ་མི་མཉམ་པ་ཆགས་བྱས། དཔེར་ན་མདོ་དབུས་མཐོ་སྒང་གི་རི་སྐྱེས་ཀྱི་སྲོག་ཆགས་དང་། ཆུ་གནས་ལ་སོགས་པ་གི་ཚེ་སྲོག་ལ་གནོད་པ་ཆགས། ཁ་ཤས་མང་རུ་འགྲོ། ཁ་ཤས་རིགས་རྒྱུད་རྩ་སྟོང་དུ་འགྲོ། དེ་འདྲས་ལ་བརྟེན་ནས་མདོ་དབུས་མཐོ་སྒང་གི་སྐྱེ་ཁམས་མ་ལག་དོ་མི་མཉམ་པ་ཆགས་ཀྱི་རེད། འདི་རང་རེའི་རྒྱལ་ཁབ་ཀྱི་ད་ལྟའི་བར་དུ་དོ་སྣང་ཆེན་པོ་བྱེད་སའི་གི་དོན་དག་རེད། རང་རེའི་རྒྱལ་ཁབ་ཀྱི་དབུ་ཁྲིད་བོད་ལ་ཕེབས་དུས་སྐབས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་ཀྱི་དོན་དག་ཆེན་པོ་བཞི་གི་ནང་ནས་གལ་ཆེ་ཤོས་གཅིག་དེ་སྐྱེ་ཁམས་མ་ལག་སྲུང་སྐྱོབ་ཡག་པོ་བྱེད་ཡ་དེ་ཡིན། བོད་ལྗོངས་ལ་ཡིན་ནའི་དེ་འདྲ་རེད། མཚོ་སྔོན་ལ་ཡིན་ནའི་དེ་འདྲ་རེད། དེ་འདྲ་ཡིན་ཙང་ང་ཚོས་ཀྱི་རང་གི་ལུང་པའི་ནང་ནས་སྐྱེ་ཁམས་མ་ལག་སྲུང་སྐྱོབ་བྱེད་ཡག་གི་དོན་དུ། རྒྱལ་ཁབ་སྤྱི་གླིང་འཛུགས་སྐྲུན་བྱས། ད་ལྟ་ཁྱིམ་ཚང་སྒེར་གྱི་ཁང་པ་བསྐྱར་གསོ་བྱེད་ཡག་ལ་ཡིན་ནའི་ལས་གཟབ་ནན་ཞེ་དྲག་བྱེད་ཀྱི་ཡོད་པའི་སྐབས་རེད། དོ་དམ་ནན་ཏན་བྱེད་ཀྱི་ཡོད་པའི་སྐབས་རེད། དེ་འདྲའི་སྐབས་ལ་ཡ། འདི་ལྟ་བུ་གནོད་པ་ཅན་གྱི་མཚོན་དཔག་དེ་འདྲའི་གཞི་རྒྱ་ཆེན་པོའི་གི་ཐོག་ནས། ལྷག་པར་དུ་རི་བོ་ཧི་མ་ལ་ཡའི་འདབས་ལ་དེ་འདྲའི་བྱེད་ཡ་དེ་ཤིན་ཏུ་ནས་ཀྱང་དང་ལེན་བྱེད་མི་ཐུབ་པའི་དོན་དག་རེད། རི་བོ་ཧི་མ་ལ་ཡའི་གི་རི་འདབས་ཀྱི་སྐྱེ་ཁམས་དེ་ཉམ་ཆུང་ཆུང་རེད་ཟེར་གི་ཡོད་རེད། ག་རེ་རེད་ཟེར་ན། རི་བོ་ཧི་མ་ལ་ཡའི་གི་རི་འདབས་ལ་མེ་ཏོག་ཅིག་སྐྱེ་དགོས་ན་ཤིན་ཏུ་དཀའ་ལས་ཁག་པོ། རྩི་ཤིང་ཆུང་ཆུང་ཅིག་སྐྱེ་དགོས་ན་དུས་ཚོད་རིང་པོ་ཞེ་དྲག་དགོས་པ། ད་སྔ་དེ་བ་ལ་ཡོད་པའི་རྩི་ཤིང་དང་མེ་ཏོག་དང་བྱ་བྱིའུ་ལ་སོགས་པའི་གི་ཨ་ནི་སྲོག་ཆགས་ཡོད་བསྡད་པ་དེ་ཚོ་ང་ཚོས་མེས་པོ་གོང་མ་ནས་བཟུང་སྟེ་ད་ལྟའི་བར་དུ་དཀའ་སྤྱད་འབད་བརྩོན་བྱས། སྲུང་སྐྱོབ་བྱས། ཡུན་རིང་པོ་དེ་འདྲ་བྱས་པ་ལ་བརྟེན་བྱས་གཞི་ནས་ཐོན་ཆོག་ཅིག་རེད། འདི་ཕར་གཏོར་བརླག་བཏང་བ་ལས་སླ་པོ་ཞེ་པོ་ཅིག་རེད། ཡར་གསོ་སྐྱོང་བྱེད་པ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་མ་འོངས་པའི་མདོ་དབུས་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ས་ཆ་ནས་མཚོན་དཔག་གང་བྱུང་མང་བྱུང་གཏོང་མི་ཆོག་པ་དང་། མཚོན་དཔག་གཏོང་ཡ་དེ་ལ་ཡ་དོ་དམ་ནན་ཏན་དང་ཚད་གཞི་ངེས་ཅན་ཅིག་བཞག་ཡག་གི་རེ་བ་དང་འབོད་སྐུལ་ཆེན་པོ་ཞུ་གི་ཡོད། ད་ལྟའི་སྐབས་ལ་དཔེར་ན་ད་ལོ་ང་རང་གནའ་མཁར་ཟི་ལིང་ལ་བསྡད་པ་ཡིན། ཟི་ལིང་གྲོང་ཁྱེར་ནས་མཚོན་དཔག་གཏོང་ཡ་རྦད་དེ་ཚད་ལས་བརྒལ་བཞག་ལྟ་རྟོག་ནན་ཏན་བྱེད་མཁན་སུ་གཅིག་མི་འདུག་གཉིད་བཅུག་གི་མི་འདུག་མཚན་ནམ་གུང་ལ་མཚོན་དཔག་བཏང་གི་འདུག་སྐྲག་སྣང་ལངས་ཡོང་གི་འདུག་སྙིང་ནད་ཅན་གྱི་ནད་པ་ཡིན་ན་ལམ་སང་ཤི་ས་རེད། སྦྲུམ་མ་ཡིན་ན་སྤུ་གུར་གནོད་ས་རེད། ལོ་རྒན་འཁོགས་ཡིན་ན་གཉིད་ཁུག་ས་མ་རེད། ག་ས་ག་ལ་མཚོན་དཔག་བཏང་གི་འདུག་ཚོང་ཁང་སྒོ་ཕྱེ་དུས་མཚོན་དཔག་བཏང་གི་འདུག་ཇ་ཁང་སྒོ་ཕྱེ་དུས་མཚོན་དཔག་བཏང་གི་འདུག་གཉེན་སྟོན་བཟོ་དུས་མཚོན་དཔག་བཏང་གི་འདུག་མི་ཤི་དུས་མཚོན་དཔག་བཏང་གི་འདུག་དེའི་གི་གོམས་གཤིས་ངན་པ་དེ་དེ་རིང་ཁ་སང་བོད་མི་མགོ་སྟོང་ཀླད་མེད་སྐྱག་འབྲོག་ལ་དགའ་མཁན་ཁ་ཤས་ཀྱིས་སློབ་སྦྱོང་བྱས་ནས། ཐ་ན་གཉེན་སྟོན་བྱས་ནས་ལས་མཚོན་དཔག་རྐྱང་རྐྱང་སྐར་མ་ཁ་ཤས་ལ་བཏང་ནས། དེའི་གི་ང་ཚོའི་ཁོར་ཡུག་ལ་གནོད་པ་དང་། ཨ་ནི་ལྷག་པར་དུ་ག་རེ་ཟེར་ན་མེ་སྐྱོན་ལ་སོགས་པའི་གི་ལྡོག་ཕྱོགས་ཀྱི་གནོད་པ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་མཚོན་དཔག་ཚད་ལས་བརྒལ་བ་དང་གང་བྱུང་མང་བྱུང་བཏང་གི་ཡོད་པ་འདི་ལ་གནོད་པ་མ་གཏོགས་ཕན་ཐོགས་རྐང་གཅིག་ཀྱང་མེད་པ་དང་དགོས་པ་རྒྱུ་མཚན་ཡང་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་སྐབས་ལ་འབྲེལ་ཡོད་ལས་ཁུངས་ཡིན་ནའི་འདྲ། ཨ་ནི་རྒྱ་ཆེ་མང་ཚོགས་ཡིན་ནའི་འདྲ། ཚང་མ་ལོག་གི་འདི་སྒང་ལ་དོ་སྣང་ཆེན་པོ་གནང་ཡག་གི་རེ་བ་དང་འབོད་སྐུལ་ཤུགས་ཆེར་ཞུ་རྒྱུ་ཡོད།